ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཁ་སང་ང་རང་གི་རྒྱ་སྐད་སྦྱང་ཡག་གི་དེབ་ཆུང་དེ་བཙོང་རེད་བ། ད་དེ་བཙོང་ནས་ལ་ཨ་ནི་ད་སོ་སོ་གི་པར་སྐྲུན་ཅི་བྱ་ཆོག་ཚང་མ་དེ་རྫོགས་སོང་རེད་བ། ཨ་ནི་ཚང་མ་གིས་རྒྱབ་སྐྱོར་ཧང་སང་ཡག་པོ་གནང་སོང་། ཚང་མ་ལ་བཀའ་དྲིན་ཆེ་ཞུ་གི། ཐུགས་རྗེ་ཆེ། ཨ་ནི་དེ་དང་མཉམ་དུ་དེ་རིང་ང་དེ་བརྙན་ཐུང་དེ་བཟོ་དགོས་པའི་རྒྱུ་མཚན་ག་རེ་ཞེ་ན། ད་ལྟ་དེབ་དེ་པར་སྐྲུན་གཉིས་པ་ཅིག་བྱེད་དགོས་བསམ་སོང་། ག་ཞེ་ན་ད་ཡང་མི་མང་པོ་ཅིག་གིས་ཨ་ནི་དེབ་དེ་རག་མི་འདུག་ར། དེ་མི་ཆ་ནས་པར་སྐྲུན་གཉིས་པ་བྱེད་དུས་སྐབས་སུ། ད་འདི་ནང་ལོགས་ལ་ཏན་ཏན་རྒྱ་ཡིག་ནང་འདྲ་བོད་ཡིག་ནང་འདྲ་ཨིན་ཇི་ནང་འདྲ་ནོར་འཁྲུལ་ཤོར་ཡོད་རྒྱུ་རེད་བ། ད་ང་རང་འདྲ་བོ་བྱས་ན་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ལྟ་བསྡད་དུས་སྐབས་སུ་ཞེ་དྲག་ནོར་འཁྲུལ་ཞེ་དྲག་ཨ་ནི་ཧ་གོ་གི་མི་འདུག་ར་བ། ནི་ང་རང་གིས་ཞེ་དྲག་མགོ་ཚོས་མི་འདུག་དེ་མི་ཆ་ནས་ཁྱེད་རང་ཚོ་གིས་སྐུ་མཁྱེན། ཨ་ནི་ཁྱེད་རང་ཚོ་གིས་ངེད་ཀྱི་དེབ་ཆུང་དེ་ལག་པ་ལ་རག་པ་ཡོད་པ་ཡིན་ན། ཨ་ནི་སོ་སོ་གིས་ཀློག་ཡོད་རེད་བ། ཀློག་དུས་སྐབས་སུ་ད་རྒྱ་ཡིག་ནང་ནོར་སྐྱོན་ཡོད་ན་འདྲ། ནི་བོད་ཡིག་ནང་ནོར་སྐྱོན་ན་ཨིན་ཇི་ནང་ནོར་སྐྱོན་ན་འདྲ། ཁྱེད་རང་ཚོ་གིས་སྐུ་མཁྱེན། ཨ་ནི་ང་ལ་བསམ་ཚུལ་དང་བསམ་འཆར་དེ་ལ་ནོར་ཤག་དེ་སྐུ་མཁྱེན་ང་ལ་རོགས་བྱེད་ལབ་ཀྱི་ཡོད་རེད་བ། ག་ཅི་ན་ང་གི་པར་སྐྲུན་གཉིས་པ་དེ་ཡང་སོ་སོ་བཟོ་བཅོས་བརྒྱབ་ནས་པར་སྐྲུན་བྱས་པ་ཡིན་ན་ཡང་རྗེས་ལ་དེ་ཚོ་ལ་ཕན་ཐོགས་བྱེད་ཀྱི་རེད་བ། དེ་མི་ཆ་ནས་ངས་ད་ལྟ་གི་བརྙན་ཐུང་བཟོ་ཡའི་རྒྱུ་མཚན་གཙོ་བོ་དེ་ད་རང་ཡིན་རེད་བ། ཨ་ནི་ཁྱེད་རང་ཚོ་འདི་ནང་ལ་ཡང་ནོར་འཁྲུལ་མཐོང་འདི་འགྲོ་ཡོད་པ་ཡིན་ན་སྐུ་མཁྱེན་ངའི་འོག་ལ་ཁ་པར་འདྲ་བཞག་གི་རེད་བ། ཁྱེད་རང་ཚོ་ང་ལ་ཁ་པར་འདྲ་ག་ལ་འབྲེལ་བ་བྱས་ན་འགྲིག་གི་འདུག་ཁ་པར་འདྲ་དེ་ཐོག་ལ་ད་ང་ཚོ་ཝ་ཊི་སེབ་ལབ་ར་དེ་ལ་འབྲེལ་བ་ཡོད་རེད། ཨ་ནི་ཁྱེད་རང་ཚོ་ང་དེ་ག་ལ་རྒན་ལགས་ཁྱེད་རང་དཔེ་ཆ་འདི་ལ་འདི་ལ་ནོར་ཤག་ཨ་ནི་འདི་འདི་འདི་ཞིག་ཤག་ལབ་ན་སྐུ་མཁྱེན་ང་ལ་ཁྱེད་རང་ཚོ་བསམ་ཚུལ་དང་བསམ་འཆར་གང་ཐུབ་གང་མང་མང་ཅིག་ང་ལ་གསུང་རོགས་བྱེད་ལབ་ཀྱི། སྐུ་མཁྱེན། ད་ཐུགས་རྗེ་གནང་།